པའི་ངང་པ་དེ་ལ་སྤྲད་ཀྱི་ཡིན་ལབ་པར་འདུག་གོ། བག་ལེབ་དང་འདི་སྤྲད་ཀྱི་ལབ་པར་འདུག་གོ། ཡིན་ན་ཤི་ཅི་སྤྲད་དང་སྤྲད་དང་སྤྲད་དང་འདུག་ད། ཟ་མ་ཟ་ལོ་ཟ་ལོ་ཟ་ད་ཟ་མ་ཟ་བ། ཕ་ཁ་ལོ་ཟེར་ནས་ཁྱོད་ར་སྤྲད་ར་ཕ་ཁ་ལོ་ཟེར་ག་རེད། སུ་ཤོད་ཀྱི། ཨོ་ད་ཆུ་ཉོ་བ་འགྲོ་ཆུ་རྫོགས་ད་བཏུང་ཆུ། འོང་འདི་ཆུ་ཉོ་བ་འགྲོ་དེ་ཡོད། ཡིན་སང་ད་ནི་སྒང་འགྲོ་དེ་ཞིག་མོ་ཊ་བཏང་ད། སང་ད་ནི་ཡོད་འགྲོ་དེ་ཞིག་སྒང་ཡོད། ས་ཕ་གི་ལས་ཚ་ཞིག་མོ་ནི། བཏང་འགྲོ་དེ་དུ་ཕྱིན་མོ་ན། ང་རྒྱབ་ལས་དེ་ཡོད་ཕྱིན། ད་ཡ་ད། ཨ་ཡ་དེ་ལྟ་ལོ་ལེ། ག་འདྲ་ཞིག་ཏུ་འཇུ་གར། རྒྱལ་མཚན་ཡིན་ན་དེ་ད་མོ་ཊ་འཇུ་གར་ཡོད་ཤི་ན་མཐོ་ཡ། ཨ་ལེ་ཁྱི་འབྲུ། དྲི་ས་ན་བླུག་ལ་བླུག་མོ་ལ་འདི་ན་བླུག་ལ། ཁོ་ར་མོ་ཊ་ཁྱི་འགྲོ་ས། ད་མེད་ད་ནང་ནས་རྐང་པ་སྤྲད་ར། ང་ཚོའི་ཧྥེ་ར་རི་བེད་སྤྱོད་འདི་ཞིག་རེད་ཧྥེ་ར་རི། མར་སི་ཌིས། BMW། BMW། ང་ཚོ་ཆུ་འདི་བཏུང་གི་ཡ། གཞིས་ཆགས་ཆུ་དྲོ་གཅིག་པ་ཅིག་ཞིམ་དྲགས། ག་འདྲས་འདུག་བྱམས་ཀྱི། ཨ་ཡེ། ཨ་ནི་མ་ཁྱོད་ག་འདྲས་འདི་འདི་ཁྱི་ལ། འཚོ་བ་སྐྱིད་པོ་ཞིག་འདུག་གཞིས་ཆགས་གླང་གོ་གླང་གོ་ག་འདི་ག་འདུག་ག་འཚོ་བ་འདི་འདུག་གཞིས་ཆགས་གླང་ག་འདི་གཅིག་ད་ཁྱི་ལས་ན་གི་སུ་དེ་ལ། གུར་ཆུམ་ཅིག་འདུག་ཡོད་འདི། རྒྱ་གར་རི་འདྲེ་རྩ་ད། དེ་ནི་ཁྱི་འདུག་ཡོད་ཡ། འོ་འདི་ཚོར་བ་དེ་ལས་སུ་འོང་ཆེན། གླང་གོ་འདི་ག་འདི། ཆེ་ཆེ་ཆེ་ཆེ། འདུག་ཡོད་འོ་འདི། འོ་འདི་ཚོར་བ་དེ་ལས་སུ་འོང་ཆེན། ཁོ་ཡག་པོ་ཞིག་བྱེད། ག་ལ་ད་ཟ་ད་ཆུ་མང་མང་ཉན་འདི་ཡང་ཆུ་འདུག་གོ་ཆུང་པོ་འདུག་ཡ། འོ་འདི། ནི་སྙིང་རྗེ་ར། ཅི་ད། དབྱར་ཁའི་མེ་ཏོག་ཟེར། ད་ད་ཡིན་འདི་ལ་བ་ས་སོང་འདི་ཅི་བོ་འཇུ་གར། འདི་བཞིན་དུ་སྐྱིད་དང་། སྐྱིད་ཐུ་ཅི་ལ་སྐྱེས་ནང་ད། ང་བྱོས་ན་ཡང་ཡང་ཡང་རེ་ཞིག་ཁོ་ཁྱི་བཅུག་མི་འདུག་ཡང་ཅིག་ཤི་བཅུག་འདུག་ངོ་མ་རེད་ངོ་མ་རེད། ར་ཡོང་མེད་རྒྱུ་དེ་བྱས་མེད་ར། ཡོང་ངེས་ཡིན་ན་བྱུག་ཡོང་ངེས་མེད་རྒྱུ་དེ་ཁུ་ཚུར་རྒྱག་ཆོག་ག་རེད་ད། མོ་ཊ་བཏང་བསྡད་བཅུག་མ་ར་ཡ་ད་དེ་ཅ་ལག་འོར་པོ་ཆུ་མོ་ཊ། མོ་ཊ་ཉོས་ཤེས་ཆོ་ཅེམ་ད་ཡ། ཁོ་འགྲོ་སོང་ཐོབ་ལ། ཨ་ལས། མོ་ཊ་ཉོས་ས་བེད་བཅུག་རེད། དུས་ཌྲའི་ཝིང་ལའི་སེན་གོ་བ་ནི། འདི་ལ་ནི་སྒོར་མོ་50་སྤྲད་དེ་ནི་ས་ཅི་མ། ཌྲའི་ཝིང་ལའི་སེན་འགྲོ་དོན་ཡོད་སུ་མ། ཉེན་རྟོག་པ་ཐུག་ན་ཌྲའི་ཝིང་ལའི་སེན་ག་བ་ལ་ནི་སྐྱབས་བཅོལ་ཡིན་ལབ་ཀྱི་ཡོད། སྐྱབས་བཅོལ་ལ་ག་ཆེ་ཆ་རེད་ཡ། སྐྱབས་བཅོལ་ལ་ཆེ་ཆ་རེད་ག་ལ་ཡིན་འདུག་པ་ད་ཌྲའི་ཝིང་ལའི་སེན་ལ་ཆེ་ཆ་འདུག་ད་ལབ་ཡིན་ཤི་སྐྱོ་བ་སྐྱེ་ལྟར། དེ་རིང་དེ་ཧྥ་རན་སི་བཞུགས་མཁན་དེ་ལོ་སྐྱབས་བཅོལ་ཡིན་ལབ་ད་ཌྲའི་ཝིང་ལའི་སེན་ཁ་ཅིག་ཡིན་འདུག་ཧྥ་རན་སི་མོ་ཊ་བཏང་དེ་ལོ། བཏང་བཏང་དེ་ཤི། ཨ་འདྲེ་འུ་ཏའོ་དེ། འུ་ཙི་ཡོད་ཚ་བོ་རེད་ཡ། ད་ངས་ཇི་ལྟར་ལྟ་གི་དེ་རིང་། ད་ཁོ་མགོ་འཛག་འདུག་མེད་ད་ལོ། ཇོ་རེ། འགག་དེ་འགག་དེ། ད་ཤ་ཤ་མ་ནམ་གས་ད་འདི་སི་པིཌ་བཏང་སི་པིཌ་བཏང་ཤོ། སི་པིཌ་བཏང་ན་འགྲིག་ད་ཁྱོད། ཁྱོད་པ་ནི་ཤོ་ལོ། ང་འདི་ནི་ལམ་ཁ་རྒྱ་ལམ་འགྲོ་ཡང་མོ་ཊ་ར། ད་ལས་ཀ་ཞིག་ཏུ་སླེབས་བསྡད་པ་སང་ལས་ཡོད། ད་དེ་རིང་མི་ཞེ་དྲག་མི་འདུག་ཡ། ད་དུས་ཚོད་སྟོང་པ་རག་སོང་། ནས་ཐབ་ཚང་དེ་ངའི་ལས་རོགས་ཡོད་ནི་མེད་ན། བང་ལ་དེཤ་རེད་ཅེས་ཁོ་རང་བང་ལ་དེཤ། མིང་ལ་མོ་ཧམ་མད་ཨུ་དིན་ཀུ་ཏུ་བུ་དིན་དིན་ལ་དིན་ཇ་གུ་ལ་དིན་རེད་ལན་ཁོ་རང་རོ། ཨ་བ་ལ་ཁོ་ཁ་ཆེ་སྐད་དཔེ་སྙན་པོ་རྒྱག་དང་ང་ཁ་ཆེ་སྐད་ཤེས་ངོ་རོ། ཁོ་ཁ་ཆེ་སྐད་སྙན་པོ་དཔེ་རྒྱག་ང་ཡང་ཕྱག་རྒྱག་རོ་ངས་སྟོན་འོ་ཡིན་ཟེར་ད། ཝ་ལ། ཨུ་དིན་བ་ཅན་ལ་ཁོ་བིས་མི་ལ་ཧམ་དུ་ཝ་ལ་སུ་ཀུ་ལ། ཨན་ཁུར་ནག་པོ་ཆེ་ན་སིང་ག་ལ་ཀུར་ཀུར་ནག་པོ་མུ་ན་ཀུར་ས་ཀ་ལ་ཀུ་སི་ན་ཨ་ཧུར་ཀུར་ན། སིང་ག་ཧུར་ཀ་ན་ཀ་ཆེ་ན། ཨོ་ཁ་ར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 ོ། མུ་ན་ཀུར་མ་ཀུར་ཀུར་ན་ཀུར་ཨ་ཧུར་ཀུར་ན། यार बात नहीं करते उस दिन यार, मैं आपके साथ इतना अच्छा बात किया यार। कटिंग करो। हाँ, काटो ना। काटेगा, पहले काटेगा। पहला काटो। हाँ। السلام عليكم भाईजान। السلام عليكم، الحمد لله، إنا لله وإنا إليه راجعون. خاله مرو تنسل بحر حار تني خاله ما كان فوق تقطع ما أنا ما رفعني. سينا كور كنا كموشينا حر كور كنا الحمد لله. حلا كل لما تنا وسبابا ربان ور تقطع ما أنا خانا ورفانا وليلي متونا. السمان مرتي ولما مرتي تقوما مرتي أو تدو مرتي فالو لما مرتي كل ما مرتي. سنجل كوش كنا كور كنا كلا كوش ما مرتي كيش كنا رومان كوش كنا كنا كور كنا كشنا. Chikana ma pinga na urta ni chichu mun ke cha cha yi pinga na urta chi. Wo changi su kula mara kuchi ni kisin kula mara kuna ke saka ne cha yi sama no ka chi cha na mara usa pa pa ni pu chum bu to da ta cha po no ma ma no ka chi chum bu ti ya. Wo china kula mara kuchi na naka kurki mi kiri sina kuma ping pong shi kar kana shu kora kala. Sina na maru. Wo sina kora na lo lo ma kana. Wa thong chi da wa thong do su le. Ka wa ka thong do kurki naka china hina. Mani sirpana tara paruchu. Ukana kara kamana uchi chila maru uchi. ནས་ང་ཚོ་ཟ་ཁང་ལ་ད་ཨམ་འདི་བཙོང་གོ་ར་ཨམ། ཨིན་ཧྥི་ཇེ་པ་བི་རྒྱག་སོང་ནི་བུ། ཇེ་པ་བི་ཨིན་ཧྥི། ཇེ་པ་བི་རྒྱག་སོང་ཡིན་ལ་ནི་བུ་རྒྱག་སོང་། འདི་ཅག་རེད་པི་ཨོ་ཇུ་དི་པི་ཏི་ཏུ་ལི་བི་ཀེན་ཝེ་ཀམ་ས་ཝེ་མེ་ཏོང་ཡིན་ལ་ཨ་ནི་བུ་རྒྱག་སོང་ཝེ། ད་ལྟ་སྒོར་མོ་9་9་རེད། ད་གཅིག་ལ་སྒོར་མོ་9་ཨམ་གཅིག་ལ་ལབ་ད། བཙོང་གོ་རེད་ཕྱིན་ཟ་ཁང་ལ། ཨ་ན་ཟ་བ་ཝེ་ཨ་ན། ཨོ་ད་གནམ་གཤིས་ཚ་བ་ཚ་བོ་ཞུ་ལེ་དོ་ར་ཡིན་མི་ཆེན་ཟ་ངན་ད་ད་ཁོང་ཤོག་ཀ་སི་ཊ་མར་མི་འདུག་སྟོང་པ་སྟོང་ཉག་རེད་འདུག་ཕྱི་ནང་ལོགས་ད་ཕྱི་ལོགས་ད་ཚང་མ་མི་འདུག་དེ་ངའི་ལས་རོགས་བེ་ད་ཁ་པར་ཇུས་ཟིན་ཏེ། ད་ཕྱི་ལོགས་བསྡད་བསྡད་དོ་ཚ་བ་ཚ་ད་མི་ཆེན་ཁོང་ཤོག་ད་ཕྱི་ལོགས་བསྡད་མི་སྒུག་དེ་ཀ་སི་ཊ་མར་སྒུག་དེ་ཀ་སི་ཊ་མར་སླེབས་མི་འདུག་དེ་ང་རང་ཀ་སི་ཊ་མར་ཕྱིན་བསྡད་རེད། སྟོང་པ་སྟོང་ཉག་རེད་འདུག་主角还没出来。主角就是我们的吴教授站起来。今天，大家已经玩得很高兴啊。干杯！在一起，在一起，开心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 。ད་ལས་ཀ་གྲོལ་ཏེ་ཊེན་སྒུག་དུས་ཡོད་ཊེན། མཚན་གྱི་ཆུ་ཚོད་11་ལ་ཡོད་ཊེན། འོང་དེ་ཊེན་སྒུག་དུས་ཡོད་ད་ལྟ་སི་ཊེ་ཤན་སྟོང་པ་སྟོང་རྐྱང་རེད་ཤག་ཆེ་ང་རང་ད་ག་རི་བཏང་འགྲོ་གི་ཡོད་ལས་ཀ་ལ་ག་རི། ངའི་ག་རི་སྟོན་དགོས། ངའི་ག་རི་འདི་རེད་ཆེ་ལེན་གི་ཚེ་ངའི་ག་རི་དེ་ག་རི་རྫིག་པོ། ད་ལྷན་པ་ཤུགས་རྒྱབ་ད་རྒྱབ་དེ་ལ། ཁོ་ཆག་ནི་ཁ་ཚིག་རྐུབ་དེ་ཆག་ལྷན་པ་ཤུགས་རྒྱག་ཤེས་ཡོད། འདི་བཏང་འགྲོ་གི་ཡོད་འདི་དྲིན་ཆེན་པོ་རེད་ད་ངའི་རྟ་འདི། དངོས་གནས་ཁོ་ར་ནང་ནས་ལས་ཀ་བྱེད་ས་བར་དུ། དུས་ཚོད་དཔེ་མི་སྲིད་ཀྱི་དངོས་གནས་ཁོ་ར་ཁོ་གི་སེབ་བྱེད་འདུག་ཕྱིན། ཨེ་འདྲ་རེད་ཆེ་ལེན་གི་ཚུ་ད། འོ་འདི་ང་ཚོ་ད་ཆེན་པ་རྗེས་ད་ནེག་སི་ཊི་ཁྱི་ལེའོ་རང་། དེ་འདྲ་ཡོད་ས་མ་ཟིན་འདྲ་ཞིག་འདུག་ལ་མ། དོན་པ་ཡིན་མ་ཤི། སྐྱོ་པེ་ཤི། དོང་དོང་དོང་། ཏ་ཏ་ཏ་བ་སི་ཏ་ལོ། ལ་ལ་ལ་ལ། བ་སི་ཏ་ལ་སི་བེ་བ་སི། འོ་འདི་ལས། དེ་རིང་ང་ཚོ་དེ་ལས་དེ། མི་ལང་རྩ་སྤྲོ་རེ་ཤི་པེད་མི་ལང་མར་ཤི་ར་ཡ། དེ་ལས་དེ་ལ་ཁ་རེ་སྟོན་པ་སྐུ་མང་པོ་མཇལ་ཏོ། འོ་འདི་མི་ལང་ནི་བ་སི་ན་ལེན་པ་བ་སི་21་རེ་ཅིག་རེ་ཤི། ཁ་རེ་ཤ་ཏུ་དེ་ཁ་རེ། དེ་འོ་དེ་ལོ་ཐུ་མ་སི་ཏ་ལོ་ཡི་ཁ་ཤི་ཁྱེད་ཚ་ཤི་ཏུ། ཀིམ་དོ་ཏུ་དེ་ཡང་། ད་འགྲོ་དེར་དེ་རོགས་པ་ཡ་ཡི་དོ། དེ། རྣམ་འགྲེལ་དབྱངས་ཅན་སྐར་མ། ན་ན་མ་འགྲོ་མ་མ་ཚང་མ་འགྲོ་དེར། ཀིམ་ནོ་ཏུ་དེ་ཀིའུ་ཏུ། ང་ར་གོང་ཅི་ཏིས་ཀ་ལར་དང་ཤིང་ཏོག་ཀ་ལར་འགྲོ་དེ། ཁོ་ཚ་ཡི་འགྲོ་དེ། ས་ཕ་ནི་ལས་ང་ཚོ་འདི་ནས་ད་ཆུ་ཚོད་2་མ་ཟིན་ཙམ་རེད་ཤག་ད་འདི་ནས་ཚོ། སྐྱིད་པོ་འདི་ཡང་ཅན་འདི་ཚོ་ཡག་པོ་ར་ས་ཡ། ཨང་ཅན། གནམ་གཤིས་ཏག་ཏག་ཡ་ངེད་ཚོ་ཏིང་ངེ་ཏིང་བྱུང་ལ། མི་ཡ་ཤི་ད་མཇལ་མྱོང་ཡོད་རྒྱུར། སྟོན་པ་སྐུ་མང་པོ་ཡོད་ས་ང་ད་མཐོང་མཇལ་མྱོང་མེད། རོགས་ཁོང་ཚོ་འགྲོ་ད་ཉིན་མོ་འདི། ད་དེ། སྐྱབས་སུ་ད་སྟོན་པ་ཞུ་མཇལ་དུ་སྡོད། སྟོན་པ་ཡོད་མི་འདུག་ཡ། ད་དེ་མིང་འདྲ་མང་པོ་བྲིས་ཤག་ར་ཡ་ཧ་འོང་འདུག་ག་རེ་ཡིན་སྟོན་པ་མང་པོ་འདུག་ཡ། ང་ཚོ་དེ་ནི་མ་དེ་ག་ས་མཇལ་ཁ་འགྲོ་ཡ་ལ་ཕ་ཡི་ལས་འདུག་སྟོན་པ་ཡི་སྟོན་པ་རེད་ཤག་ད་ཡོན་པོ་ར། ས་ཆ་སྐྱིད་པོ་འདུག་སྐྱིད་མདོག་འདུག་ཡང་ཡི་གུ་རྐུབ་བཀྱག་འགྲོ་འདུག་ག་རེ་ན་ཤི། བསྡད་ས་རེད་ཟེར་པིག་ནིག་འགྲོ་དང་ཟེར། དེ་ལས་སྟོན་པ་གོ་ཞིམ་པོ་ཞིག་འདུག་དེ། ཀ་ལིམ་འགྲོ་ཞེས་སི་ལི་ན་ཀ་འགྲོ་ཁོ་རང་ཚོ་ཕེ་མི་ལི་འགྲོ་རེད་ཤག་ཁོ་རང་ཚོ་ལུང་པ་ཡི་ཅིག་ཡིན་ཟེར། ཐའེ་ཝན་ག་ཞིག་ཡང་ཁ་ཁ་ཡོད་ར། སྟོན་པ་ཁོ་ཁ་ཁ་འདུག་ཡང་སོ་སོ། ད་འགྲེལ་བཤད་དེ་ཡག་པོ་རྒྱག་ཐུབ་མེད་ད་ལོ། འགྲེལ་བཤད་དེ་རྒྱག་སྟངས་ཤེས་ཀྱི་ཁོ་རང་མེད་ད་འགྲོ་གི་ཡོད་ད། ཨེ་འདྲ་འགྲོ་ཞིག་འདུག་ལན་དེ་བར། ཨེ་ཀོ་ཌི་ལན་རེད་ཤག་དེ། མི་ལང་རེད་འོང་དེ་ལན། ང་ཞུ་ཡོད་ཁོ་ཚོ་ད་ས་ཡ་གི་ལས་ས་ང་བི་རུ་རྒྱ་ནས་ཡ་ས་ན། ཡ་ད་ཨེ་འདྲ་འདུག་སྐྱིད་མདོག་དཔེ་འདུག་ས་ས་སོ་སོ་ས་ཁ་ལག་ཉོས་ར་དེ་བ་ས་ན་འདྲི་ནང་གི་ལས་ན་དེ་འདྲི། ང་ཚོ་རོགས་པ་མ་ཡི་དེ་ཆ་ཀི་ཡོད་རེད་ལ་ཡི་དེ་ཏུང་ཨེར། ཆ་ཏུང་ཨེར་ཤིས་ད། ང་ཚོ་ནང་ནས་མི་ཁ་ལག་ཁྱེར་འདུག་ལོ། ང་བྲེ་ནི་ཤེ་ཨ་མ་ཧར་གྱི་ཆ་མེན། ད་དེ་ཁོང་ཚོ་དེ་ཁ་ལག་ཕག་ཤ་རེད་ལ་ས། པ་པེ་ཡ་ས་ལ་རེད་ས་ར་ཅི་ཀིན་རེད། ཅི་ཀིན་ཡོད་ཡག་པོ་ད། མི་ནུ་རོ་ཞིག་ཉོས་ད་འབྲས་ཞིག་དུན་སི་ཊི་ཀི་རའི་སི། སི་པེ་ཞིམ་མདོག་འདུག་ད་ག་ཡིན་ན་མིན་ན། ད་དེ་སྐྱིད་སྐྱིད་དང་ཞིམ་མདོག་ད། ད་དེ་ས་རང་ཚོ་སྐོར་ར་སྙོམས་པོ་རུ་རྒྱག་ཡིན་དེ་རིང་། ད་དེ་ཡ་ཡེ་ཀྱོ་དེ་གནམ་གཤིས་འདི་ཡག་པོ་སྟོན། འདི་ཀྱོ་ཟངས་པོ་ར་དེ་ལ་འདུག་ཟངས་ཟ་ས་པོ་ར་ཡ། ཐའི་སི་ཊི་ཕུ་ཌི་ཁྲིད་ད་ཁ་ལག་ད་དེ་སྔ་མོ་འགྲོ་ཆ་ཤ་ཡོད་ཞིམ་པོ་ཁྲིད་ཀི་རི་སི་པི་ཡོད། སྒོར་མོ་དྲུག་དྲུག་རེ་ཁ་ལག་ག་རེ་ཉོས་ན་ཡོད། དེ་དེ་ས་སྐྱིད་མདོག་སྤྲད་དེ། ཨ་ནི་ལས་ད་མི་ཚང་མ་སྐྱིད་པོ་བཞིན་བསྡད་ཤི་ཕ་ཡི་ལས། གང་པོ་ར་ཤིང་ཏོག་ག་འདྲ་སྐྱིད་པོ་འདུག་ཁྲིམས་ཉག་སྟོན་པ་སྐུ་པུར་དེ་ནི་མ་འདུག་ད་ང་ཚོ་ད་ལྟ་གསང་སྤྱོད་ཅིག་འགྲོ་ནི་སྟོན་པ་སྐུ་དེ་མ་པུ་ར་ཇིག་ཇིག་འགྲོ་ཡང་པ་ཡོད་ཡོད་ཀྱུ། བཟང་པར་བསྡད་འདུག་དེ། ཁོང་ཚོ་ཡིན་གཅིག་ཕ་ཡི་པར་རྒྱག་དུས་ད་གང་ཤི། ང་ལ་ཚུར་རྒྱག་ཡོད་འདུག་ང་ཁོང་ཚོ་ཕར་རྒྱག་ཡོད། དེ་དེ། དེ་འདྲ་ཆེན་པོ་འདུག་དེ་པུ་ར། ཤོག་ཤོག་ད་འགྲོ་ག་ལེ་ག་འགྲོ་རུ་ཤོག་ཤོག་ཨོ་རྒྱག་ཡི་རྒྱག་ཡི་དེ་ཕ་ནི་རྒྱག་རོགས་ནི། ལེ། དངོས་གནས་ཡོད། དེ་ལ་བའི་ཞལ་དུ་སྟོན་པ་ཀུན་རྒྱག་ཟེར། སྟོན་པ་ཀུན་མིང་ད་ཤེས་མི་འདུག་རྒྱག་ཟེར་འདུག་ད་དེ་ནི་མ། ཨ་བས་འདུག་ཡོད་དེ་མིང་ག་རེ་ཡིན་ནམ་ཤེས་འདུག་ཁ་མི་ལོ་ཐུབ་འདུག་ཁོ་རང་ཚོ་ལུང་པ་ཡི་གེ་རྐྱང་དུ་འདུག་འདི་དེ་སང་ཚོ་གོ་ཚུལ་མི་འདུག་ད་སོ་སོ་དད་པ་ར་མ་རེད། སོ་སོ་དད་པ་བྱས་རེད། སྨོན་ལམ་རྒྱག་མ་ང་ཚོ་ནི། འགྲོ་ད་ལོག་འགྲོ། མ་བཱས་ན་འགྲོ། ཨ་ནི་ཨེ་གོ་ཌི་ཇི། གག་དེ་ལིའོན་ལེ། གག་དེ་ལིའོན་ནས་ཨ་ནི་ང་ཚོ་ལ་ཌི་ཕེན་སི་ཌའི་རེག་ཤན་འགྲོ། ཨེ་གོ་ཨ་ཇི། ཨེ་གོ་ཨ་ནས་ཨེལ་ཇི་ནང་ལ། ནང་ནས་བཱས་ནས་ཧེ་མ་ཡོད་རོགས་སོང་ཚོ་ད་ཡོད་རོགས་རིང་སྐྱོ་བྱུང་དེ་རིང་། གཟའ་སྤེན་པར་དེ་བཱས་དཀོན་པོ་དང་མགྱོགས་པོ་རག་སོང་། མེ་ཏོག་འདུག་ད། འདི་ནི་མ་འགྲོ་བར་བསྡད་ཁོང་ཚོ་ད། ད་འདི་ནི་མ་པུ་ར་འདུག་སྟོན་པ། དེ་ད་ཁོང་ཚོ་རྒྱབ་ནས་མ་སྟོན་ན་མ་ཤེས་ནས་ཁོང་ཚོ། དེ་མ་པུ་ར་འདུག་མ། ད་ཅི་མ་ནི་ཡར་ལེན་པ་མ། ཨ་ལེ་ཕ་ནི་སོང་ལེ་རེད། དེ་ལམ་ཁ་འཁྲུག་འདུག་ཡ་འདི་མང་པོ་འདུག་ཡ་ཁོ་ཅུང་འདུག་ལེན་པས། ཡ་ད་ང་ཚོ་འདི་མ་ལོ་འཛོར་འགོར་ས་འདི་མ་ད། ཨ་མ། དེ་པུ་ར་ཤི། སྟོན་པ་ཡི་སྟོན་པར་ཤ། དེ་འདྲ་མང་པོ་ཞིག་ཨ་མ་མོ། ཧྥ་རན་སི་དར་ལྕོག་ཞིག་མ་ནི་མ་འོང་དེ་ལས། ཁོང་ཚོ། དེ། ང་རང་ཚོ་པུ་ར་རེད། ང་རང་ཚོ་ཤེས་ན་མེད་ན་རོགས་པ་ང་རང་ཚོ་རེད། རེད། ན་ད་ང་ཚོ་ལོག་འགྲོ་ཡོད། ད་དེ་འདྲའི་སྐྱིད་པོ་བྱུང་སོང་། དེ་རིང་ཉིན་མོ་ད་ནང་ལ་བསྡད་ན་གཉིད་ཤོར་འདི་ར་ད་དེ་ལ་སྐྱིད་པ་མི་འདུག་དེ། ཨེ་འདྲའི་སྐྱིད་པོ་བྱུང་སོང་ད་དེ་རིང་ད། བོད་སྐྱིད་པོ་ད་ལོག་འགྲོ། ཕ་ནི་མ་པུ་ར་འདུག་རེད་འདུག་ཞུ་ཤང་ཞུ་ཤང་ཞུ། ད་འདྲ་འོང་ད་འདི་ལི། འདི་པུ་ར་ཧྥ་རན་སི་དར་ལྕོག་གར་ཞུ། དེ་མ་པུ་ར་འདུག་ཁྱིམ་འདུག་འདི་ལི། དེ། ཁྱིམ་འདུག་ལ་དེ་ཤིང་འདུག་ནི་ཁྲིམས་ཉག་ཡག་ཞུ། སྒོ་འདི་ནས་ཤ་སྟེ་ཌོར་བེལ། དོང་དོང་ལས་ཡ་ཁོང་ཚོ། ནས་སྟོན་པ་གུ་རུ། ད་ཁོང་ཚོ་རྡུང་གི་འདུག་ཡ། ག་ལེ་ག་ཨེ་ཤུགས་ཤིག་རྡུང་། ཝེ། ད་ཉོས་ཁོང་ཚོ། ཕ་མ་ཕ་ཡིན་ཟེར། ད་ལབ་སྡུག་བསྔལ་ཚང་མ་འདྲ་བོ་འདྲ་བོ་རེད་ཤི། ལྗིད་ཁོག་ཡོད་ཟེར་ད་ཁོ་སྡུག་བསྔལ་ལྷ་མོ། ལྗིད་ཁོག་ཡོད་ཡོད་ས་རེད་ལེན་ད། ད་འགྲོ་དེར་ག་ཚོད་ཚོད་རྐུ་མ་འགྲོ་རྒྱབ་ལ་རྒྱག་ཡ་ཁོང་ཚོ་ལ། རྒྱ་ཆེ་ཤོས་ང་ཚོ་ཏིས་རྒྱ་ཡིན་པ་བི་ཌིའོ་ཏིས་རྒྱ་ཆེ་ཡོད། རྒྱ་ཆེ་ཤོས་ད་མ་ཤེས་ཚང་མ་ཡིན་གྱི་སྟོན་པ་སྐུ། ཁོང་ཚོ་སྒང་ལ་ཕྱག་འཚལ་དེ་དང་ང་རྒྱལ་མཚན་ཡིན་པ་ཕྱག་འཚལ་ས་ཡིན་པ། བོད་པ་སླེབས་ཡོད་ས་དེར་མང་པོ་ཡོད། ཁ་བཏགས་དང་མང་པོ་འདུག་སྟོན་པ་ཡོད་དེ་འདུག་སྟོན་པ་འདི་མང་པོ་འདུག་དེ་བ་ལ་མ། མ་ནི་དཔེ་མ་རྒྱབ་ལོགས་ལ་ཁོ་རང་ཚོ་མི་ཐེ་ཝན་མི་མང་གྲས་ཐོ་ནག་ཁུང་འགྲོ་རེ་ཞིག་དང་རེ་སྟེ། ངས་ཞུ་དུས་གཅིག་གཅིག་འགྲོ་དུས་ཡོད། དེ་ནས་ཡིབ་འགྲོ་བར་དུ། ཡིབ་འགྲོ་ཚང་མ་ཡོད། ཁོ་ཚོ་དེ། ཁོ་ཚོ་ཡིབ་སྐོར་དུ་ཡང་། ངས་རྐུ་མ་རོ་རྒྱན་པ། དེ་འདྲ་ཉི་མ་ཡག་པོ་ཤར་ད་ཉི་མ་ཤར།